ད་ད་ལྟ་ཆད་པ་ཡོད་རེད་ལབ་ནས་ཡ། གལ་སྲིད་བོད་ཀྱི་རྒྱལ་དར་དང་དེ་འདྲའི་རིགས་དེ་ཁྱོད་རང་ཚོ་གིས་ད་བེད་སྤྱོད་ལོག་པ་བཏང་ག་བྱས་ན་ཆད་པ་འདུག་ད་ལབ་ནས་ཡ། ཁྱོད་རང་ཚོ་འོ་དེ་གི་ཡག་པོ་བྱས་ནས་གསན་རོགས་བྱེད་རོགས་ཨ་ནི། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་ལྟ་གནས་ཚུལ་ཚ་བོ་ཚ་བོ་ཅིག་ད་ལྟ་གྲོས་ཚོགས་ནང་ལོགས་ནས་ར། གནས་ཚུལ་ཚ་བོ་ཚ་བོ་ཅིག་ཁོང་ཚོ་གི་ཁ་ལོར་ད་ཁྲིམས་གསར་པ་ཅིག་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་བྱས་ཤག་ར། ད་ད་ལྟ་གྲོས་ཚོགས་ཚོགས་བྱས་ཨ་ནི་བིལ་དེ་པཱས་བྱས་ཤག་ལབ་ར། ཨ་ནི་འོ་དེ་ཁྱོད་རང་ཚོ་ད་ཧ་གོ་གི་མེད་ན་ད་དེ་རིང་ངེད་ཀྱི་བརྙན་ཐུང་བརྒྱུད་ནས་ཧ་གོ་ར། ཨ་ནི་མང་པོ་ཅིག་གིས་ཀློག་ཤེས་མཁན། ཨ་ནི་དུས་རྒྱུན་དུ་ད་བོད་པའི་སྤྱི་ཚོགས་ནང་ག་རེ་འགྲོ་གི་ཡོད་མེད་དེ་འདྲ་ལ་དོ་སྣང་ཡོད་མཁན་དེ་ཚོ་ཚང་མས་ཧ་གོ་ཚར་ར། ཆབ་སྲིད་ལ་དོ་སྣང་ཡོད་མཁན་དེ་ཚོ་ཚང་མ་ཧ་གོ་ཚར་རེད། ཨ་ནི་ད་བུ་ཡ་རབས་ཀྱི་བརྙན་ཐུང་ཟེར་མཁན་ཡང་ཁ་ཤས་ཡོད་ར། སྙིང་རྗེ་ཡང་ལས་ཀ་གི་ཧབ་སུ་མ་སྡོད་མཁན་སྙིང་རྗེ། ཁོང་ཚོ་ཡང་ཧ་གོ་གི་མེད་ན་ཁྱོད་རང་ཚོ་ཆེད་དུ་ཡིན་བརྙན་ཐུང་དེ། ད་བརྙན་ཐུང་དེ་ག་རེ་རེད་ལབ་ན་ཁྱོད་རང་ཚོ་མང་ཆེ་བརྗོད་གཞི་གཟིགས་ཅིག་ཧ་གོ་ཚར་ཡིན་གྱི་རེད། ཡེས། བོད་ཀྱི་རྒྱལ་དར་བྱས་རྒྱལ་རྟགས་བྱས་རྒྱལ་གླུ་དེ་ཚོ་ད་བེད་སྤྱོད་འདྲ་མིན་སྣ་ཚོགས་བཏང་ཆོག་གི་མི་འདུག་ལབ་རེད། སྔོན་མ་འགྲོ་ཡིན་ན་མི་དེ་ཚོ་གིས་གང་བྱུང་མང་བྱུང་སོ་སོ་ཚོང་གི་དོན་དུ་ར་ག་རེ་ཡིན་ནའི་དོན་དུ་ར་བེད་སྤྱོད་ལོག་པ་བཏང་མཁན། ད་བེད་སྤྱོད་ཡག་ག་བཏང་མཁན་ད་ག་རེ་ཡིན་ནའི་ད་མང་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད་ད་ར། བོད་ཀྱི་རྒྱལ་དར་ད་ག་བ་ག་ས་ལ་བེད་སྤྱོད་བྱེད་དགོས་རེད་ད། ད་འདི་ཚོ་ལ་ད་ང་ལ་ད་དཀའ་ངལ་དམིགས་བསལ་མེད་ར། ཡིན་པ་ཡིན་ན་ད་འདི་གི་ཡང་འཐུས་ཤོར་ཅིག་འགྲོ་གི་ཡོད་པ་ད་ད་ལྟ་གྲོས་ཚོགས་ནང་སྐད་ཆ་བཤད་སོང་བ། ཨ་ནི་བཤད་བྱས་ད་ད་ལྟ་བིལ་ཅིག་པཱས་བྱས་ཤག་བིལ་དེ་ངས་ཁྱོད་རང་ཚོ་ལ་པཱས་བྱས་བྱས་ད་ད་ལྟ་ངེད་ཀྱི་ང་ཚོ་བོད་ཀྱི་ག་ལེ་རེད། བོད་ཀྱི་ནོར་ཝེ་བོད་ཀྱི་རླུང་འཕྲིན་གྱི་ད་འདིར་ད་ངེད་ཀྱི་ཁུངས་ཅིག་ཡོད་ར། འོ་འདི་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཅིག་ད་ལྟ་ཚགས་པར་ནང་ཅིག་བཀྲམ་ཤག་ར། ཨ་ནི་འོ་འདི་ཁྱོད་རང་ཚོ་ཀློག་ཆོག་ཅིག་ཨ་ནི་ཚང་མ་ལོ་ཡག་པོ་ཅིག་གསན་རོགས་བྱེད་ར། ད་ད་ལྟ་ཆད་པ་ཡོད་རེད་ལབ་ནས་ཡ། གལ་སྲིད་བོད་ཀྱི་རྒྱལ་དར་དང་དེ་འདྲའི་རིགས་དེ་ཁྱོད་རང་ཚོ་གིས་ད་བེད་སྤྱོད་ལོག་པ་བཏང་ག་བྱས་ན་ཆད་པ་འདུག་ད་ལབ་ནས་ཡ། ཁྱོད་རང་ཚོ་འོ་འདི་གི་ཡག་པོ་བྱས་ནས་གསན་རོགས་བྱེད་ར། ཨ་ནི། བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་མང་མོས་ཐོག་གཏན་འབེབས་གནང་སོང་། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་10པའི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུ་གདངས་དབྱངས་རིང་ཐུང་བཅས་མཚན་མཐུན་གཅིག་གྱུར་ཡོང་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཚོགས་ཆུང་གི་སྒྲིག་གཞི་དང་བཀའ་ཤག་གིས་བསྣམས་ཕེབས་པའི་བཟོ་བཅོས་ཁྲིམས་འཆར། དེ་བཞིན་སྤྱི་འཐུས་ཁག་ཅིག་གི་བཟོ་བཅོས་ཁྲིམས་འཆར་བཅས་ཀྱི་ཐོག་སྤྱི་འཐུས་རྣམ་པས་ཉིན་ནས་ཉིན་འཁྱོངས་བགྲོ་གླེང་ལྷུག་པོ་གནང་རྗེས་མང་མོས་ཐོག་གཏན་འབེབས་བྱུང་ཡོད་པ་དང་། ལེའུ་དྲུག་དང་དོན་ཚན་13ཅན་གྱི་སྒྲིག་གཞི་དེ་ཉིད་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་དེ་ཕྱི་ལོ་2026ཟླ་ལྔ་པའི་ཚེས་25ནས་དངོས་སུ་ལག་བསྟར་འགོ་འཛུགས་བྱ་རྒྱུ་ཡིན་པ་རེད་འདུག་ལ། ད་འདི་ད་ལྟ་ཁྲིམས་གསར་པ་བཟོ་རྒྱུ་ཡོད་རེད་བ། ད་འདི་ག་རེ་ཟ། སྤྱི་ཟླ་ལྔ་པ་ཚེས་25ནས་འདུག་སེ་ད་འདི་ལག་བསྟར་བྱས་ཏེ་འགོ་བཙུགས་ཡ་རེད་ཁྲིམས་དེ་ར། སྒྲིག་གཞི་དེ་ཁྱོད་རང་ཚོ་ཡག་པོ་བྱས་ནས་གསན་རོགས་གནང་ལོ། ངས་ཀློག་གི་འདུག་ཨ། དེ་ཡང་དེ་རིང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གསར་པ་དེའི་ནང་ལ་ཟེར་བ། བོད་མིའི་སྒྲིག་འཛུགས་མ་ལག་དང་། གཞུང་ཁོངས་མིན་པའི་ཚོགས་སྡེ་སློབ་གྲྭ་ཚོགས་སྒེར་སུ་རུང་ནས་སྒྲིག་གཞི་འདི་གཞིར་བཟུང་བོད་ཀྱི་རྒྱལ་དར་ལ་གུས་བརྩི་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག་པ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་འཛུགས་བྱེད་དགོས་པ། སྐྱེ་བོ་སུ་ཞིག་གིས་བོད་ཀྱི་རྒྱལ་དར་སྒྲེང་བའི་མཛད་སྒོར་ཞུགས་པའམ་རྒྱལ་དར་སྒྲེང་བའི་སྐབས་དང་འཕྲད་ཚེ། ཁ་རྒྱལ་དར་གྱི་ཕྱོགས་སུ་འཁོར་ནས་ལུས་དྲང་པོར་འགྲེང་། མིག་ཕུར་ཚུགས་སུ་རྒྱལ་དར་ལ་བལྟས་པའི་གུས་ལུགས་ཞུ་དགོས་པ་ལ་སོགས། སྐུ་བརྙན་རྣམས་སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱི་ཁེབས་གཡོག་དང་། ཕྱི་ཐུམ་ལྟ་བུར་བཀོལ་སྤྱོད་བྱེད་མི་ཆོག་པ། སྡིངས་ཆ་དང་གཏམ་བཤད་སྟེགས་བུ། མདུན་ཅོག་སྟེང་རྒྱལ་དར་གྱི་ཁེབས་གཡོག་དང་། མདུན་ཐང་དུ་དཔྱང་ནར་བྱེད་མི་ཆོག་པ། དེ་བཞིན་རྒྱལ་དར་ཆེད་ཕབ་བྱེད་ཕྱོགས་དང་འབྲེལ་ནས་ཁྲིམས་ཞིབ་པ་ཆེ་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྲིད་སྐྱོང་སྐུ་གྲོངས་ཚེ། རྒྱལ་དར་ཆེད་ཕབ་ཀྱིས་མྱ་ངན་གུས་འདུད་ཞུ་དགོས་པ། བོད་རྒྱལ་ཁབ་ཆེན་པོར་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེའམ་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ལས་དོན། བོད་ཀྱི་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་བཅས་སྐུ་གྲོངས་པ། རང་བྱུང་གནོད་འཚེ་སོགས་འཆི་སྐྱོན་ཚབས་ཆེན་གྱི་དོན་རྐྱེན་རིགས་བྱུང་བ། མཐུན་ཚོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གི་མཚོན་གོད་ཆག་རིགས་བྱུང་ཚེ་བཀའ་ཤག་གི་བཀོད་ཁྱབ་ནམ་བྱུང་ལ། དབུས་དང་ས་གནས་ཁག་གིས་རྒྱལ་དར་ཆེད་ཕབ་ཀྱིས་མྱ་ངན་གུས་འདུད་ཞུ་དགོས་པ་སོགས་འཁོད་ཡོད། དེ་བཞིན་རྒྱལ་རྟགས་ཀྱི་བླང་དོར་ལམ་སྟོན་དང་འབྲེལ་ནས་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ཅེས་སོགས་གསལ་ཡོད་པ་མ་ཟད། རྒྱལ་གླུ་བེད་སྤྱོད་བྱེད་ཚུལ་ཐད་སྐྱེ་བོ་སུ་ཞིག་གིས་རྒྱལ་གླུ་ལེན་པ་དང་རྒྱལ་གླུ་ལེན་པའི་སྐབས་དང་འཕྲད་ཚེ་འགྲོ་སྡོད་མི་བྱེད་པར་ལུས་དྲང་པོར་འགྲེང་། བློ་བསྒྲིམས་ཏེ་རྒྱལ་གླུ་ལེན་པ་སོགས་འཁོད་ཡོད་པ་རེད། ཡང་གལ་ཏེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ་ནང་ཁུལ་ལ་གཞན་གྱི་ཐོག་ནས་འབྲེལ་ཡོད་ལ་ནོར་འཁྲུལ་ཡོ་བསྲང་གི་འགོག་རྐྱེན་བྱ་རྒྱུ་དང་རྐང་བཙུགས་ནས་རྩིས་མེད་དང་དམའ་འབེབས་ཁྱད་གསོད་ཀྱི་བྱ་སྤྱོད་སྤེལ་ཚེ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ས་གནས་སུ་སྒྲིག་སྡོམ་འགོག་རྐྱེན་དང་ཕྱིས་འབྱུང་ནོར་འཁྲུལ་མི་འབྱུང་བའི་སྐྱོན་སྲུང་ཐུབ་པ་བྱེད་དགོས། ད་དུང་ཐག་གཅོད་དེར་བརྩི་བཀུར་མ་བྱས་ཚེ། བཀའ་ཤག་ལ་སྙན་སེང་ཞུས་ཏེ་ཞིབ་འཇུག་ཚོགས་ཆུང་ཆེད་བཙུགས་ཀྱིས་སྙན་ཐོར་བཀའ་ཤག་གིས་དཔྱད་ཞིབ་དང་བཙན་བྱོལ་བོད་མིའི་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་ལམ་དངུལ་ཆད་ཆད་པ་སེན་གང་འོས་འགེལ་རྒྱུ་ཡིན་པ་གསལ་ཡོད་ལ། རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གིས་བསྣམས་ཕེབས་པའི་སྒྲིག་གཞི་གསར་པ་དེ་གྲོས་ཚོགས་འདི་ལས་ཉིན་དྲུག་པའི་གི་ཐོག་སྙན་ཐོ་སྙན་སྒྲོན་དང་སྒྲིག་གཞི་གཏན་འབེབས་ཆེད་དུ་བརྗོད་པ་དང་པོའི་ཐོག་ཕེབས་ཡོད་པ་རེད། དེ་རིང་གྲོས་ཚོགས་སུ་བརྗོད་པ་གཉིས་པའི་ཐོག་བགྲོ་གླེང་མ་གྲོལ་སྔོན་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྒྱལ་དར་དང་རྒྱལ་རྟགས་ཀྱི་བྱུང་རིམ་ལོ་རྒྱུས་དང་མཚོན་དོན་སོགས་དོན་ཚན་ཁག་ཅིག་ཕུད་པའི་དོན་ཚན་འགའ་ཤས་ཀྱི་ནང་གསེས་ཚིག་མཛོད་ལ་བཟོ་བཅོས་ཁྲིམས་འཆར་ཞིག་བསྣམས་ཕེབས་ཡོད་པ་དང་། ཡང་སྤྱི་འཐུས་སྒེར་ཁག་གི་ལས་རོགས་ཁག་ཅིག་གིས་རྒྱལ་དར་གྱི་བྱུང་རིམ་དང་རྒྱལ་དར་སྒྲེང་འཛུགས་ཞེས་པ་དེའི་ཐད་ལ་སོགས་མཐོང་ཚུལ་མི་འདྲ་བའི་རྐྱེན་གྱིས་བཟོ་བཅོས་གྲོས་འཆར་བསྣམས་ཡོད་པ་རེད། གྲོས་ཚོགས་སུ་གཏན་འབེབས་ཀྱི་ལས་རིམ་ཐོག་ཕེབས་སྐབས་ལ་སོགས་ཚོགས་ཆུང་གི་ཁྲིམས་འཆར་དང་དེ་བཞིན་འཛིན་སྐྱོང་བཀའ་ཤག་གི་དོན་ཚན་ཁག་ཅིག་གི་ཐོག་ལ་བཟོ་བཅོས་བསྣམས་ཕེབས་པའི་ཁྲིམས་འཆར་ལ་དེ་བཞིན་སྤྱི་འཐུས་ཀྱི་བཟོ་བཅོས་ཁྲིམས་འཆར་བཅས་མཉམ་དུ་གཤིབ་བསྡུར་གྱིས་དོན་ཚན་རེ་རེ་བཞིན་གཏན་འབེབས་གནང་སོང་ལ། གཞི་རྩའི་དེ་རིང་སྤྱི་འཐུས་རྣམ་པའི་བགྲོ་གླེང་ཁྲོད་ཁག་ཅིག་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཆོག་གི་སྒྲིག་གཞི་ཞིག་ངེས་པར་དུ་དགོས་ངེས་ཡིན་པར་བརྟེན་གཏན་འབེབས་དགོས་གལ་དང་། ཡང་སྤྱི་འཐུས་ཁག་ཅིག་གིས་དེ་ནི་གནད་འགག་ཆེན་པོ་ཞིག་ཡིན་པར་བརྟེན་གཏན་འབེབས་མ་གནང་ཁ་ལོར་ད་བརྟེན་ཡིན་པར་བརྟེན་གཏན་འབེབས་མ་གནང་བར་བསྐྱར་དུ་ཚོགས་ཆུང་ཆེད་འཛུགས་གནང་དགོས་གལ་ཡིན་པའི་དགོངས་ཚུལ་གསུང་མཁན་བྱུང་སོང་བས། མཐར་མང་མོས་ཀྱི་ཐོག་ནས་ཚོགས་ཆུང་ཆེད་འཛུགས་གནང་མ་དགོས་པ་ཐག་གཅོད་བྱུང་སོང་། གཞན་ཡང་དེ་རིང་གཏན་འབེབས་ཁྲོད་རྒྱལ་རྟགས་ནང་དུ་ཡོད་པའི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཅེས་པའི་ཡིག་གཟུགས་དེ་ནི་ཇོ་མོ་གླང་མའི་འབྲུ་རྩེའི་ཡིག་གཟུགས་བཀོལ་སྤྱོད་བྱ་དགོས་པ་མང་མོས་ཐག་གཅོད་བྱུང་སོང་ལ་ས་དེ། ཨོ་ད་དེ་ཁྱོད་རང་ཚོ་ད་ངས་ཀློག་ཡོད་རེད་བ། ད་ཏིས་ཅིག་རྒྱུན་རིང་པོ་ཅིག་ལ་ད་ལོ་མང་པོ་ཅིག་ལ་བོད་ཡིག་འདུག་ཅིག་ཐོབ་རྒྱ་ཀློག་དུས་ཙམ་པ་ལ་ཏིས་ཅིག་དཀའ་ངལ་འདྲ་བོ་ཅིག་དགོངས་པ་ཁྱོན་མ་ཚོམ་ལ་ཚིག་ཏིས་ཡས་མས་འདྲ་བོ་བྱས་ད། གཙོ་བོ་དེ་ད་ག་རང་ད་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་བྱས་ད་ག་ནང་བཞིན་རྒྱལ་གླུ་དེ་ཡ། ད་ག་སེ་ཐེབས་ཐེབས་བེད་སྤྱོད་བྱེད་ཆོག་མི་འདུག་ར། ཁ་ཤས་ཀྱིས་ཆབ་སྲིད་ནག་པོ་གྲས་ཆོད་བེད་སྤྱོད་བྱེད་དེ་འདྲའི་རིགས་འདི་འཇུ་ག་བྱེད་ན་རྗེས་མ་ལ་སོ་སྤྱི་ཟླ་5་པ་ཏ་རིག་26་ནས་འདུག་ཅིག་ཁོ་རང་ཚོ་གིས་ཨ་ནི་ཁྲིམས་འདི་བྱེད་ཤག་ག་ལ་བར་ད། ཁྲིམས་ལ་ཕབ་ཚར་ཤག་ར། ཨ་ནི་ཆད་པ་དང་ཉེས་པ་ག་རེ་ཡིན་ན་ཁྱོད་རང་ཚོ་གི་voting rights ལེགས་ར། འོས་བླུག་མ་ཆོག་ལོ་5་རིང་ར། ཚང་མ་བཅད་ཀྱི་འདུག་ར། དེ་འདྲ་སོང་ཙང་འོན་ཏེ་གི་ཚང་མ་གཟབ་གཟབ་གྱིས་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།